ཕྲག་དོག་གི་འཇིགས་པ་སེལ་བར་བསྐོར་བའི་རྡོ་ར། ར་སྟོད་དགོན། ར་སྟོད་དགོན་པ་ནི་བོད་ཀྱི་གྲྭ་ས་ཆེན་པོ་དྲུག་གི་ཡ་གྱལ་དང་། ཚད་མ་ལ་ཆེད་དུ་སྦྱོང་སའི་དགོན་པ་ཞིག་ཡིན་པས། བདག་དེ་ལ་འགྲོ་བའི་སྤྲོ་བ་མཚོན་དུ་མེད་པ་ཞིག་ཡོད། དགོན་པ་འདིའི་མིང་ལ་སྙེ་ཐང་བདེ་བ་ཅན་སྟག་ཚང་གསེར་ཟངས་རྣམ་འགྲེལ་གྲྭ་ཚང་ར་བ་སྟོད། ཐོས་བསམ་ནོར་བུའི་གླིང་ངམ། བྱ་བྲལ་ཀུན་སྤངས་གྲྭ་ཚང་ཞེས་ཟེར། སྙེ་ཐང་སྒྲོལ་མ་ལྷ་ཁང་ལ་མཇལ་ནས་ར་སྟོད་ལ་འགྲོ་བའི་ལམ་དུ་ཞུགས་པ་ཡིན། ལམ་ཁར་རྒྱ་མོ་སིལ་ཀ་བཙོང་མཁན་ཞིག་ལ་དངོས་པོ་དག་བཅོལ་ཏེ་སོང་བ་ཡིན། ལམ་ནས་བལྟས་ན། བསམ་ཡས་ཀྱི་འདུ་ཁང་ལྟ་བུ་རྒྱ་ཕིབས་ཆེན་པོ་དང་ལྡན་པ་ཞིག་མཐོང་བས། ར་སྟོད་དགོན་པ་འདི་ཡིན་པར་སྙམ་མོད། ཨར་ལས་ཆེན་པོ་དེའི་དོགས་པ་བྱུང་བས། བུད་མེད་ཡུར་མ་ཡུར་མཁན་ཞིག་ལ་དྲིས་པས། ད་གཟོད་སྟོད་ན་གྲོང་ཚོའི་ནང་དུ་ཡོད་ཟེར། འོ་ན་འདི་ག་རེ་རེད། ཅེས་དྲིས་པར་བོད་ལྗོངས་ནང་བསྟན་སློབ་གྲྭ་རེད་ཟེར། དེ་བས་རྐང་འགྲོས་ཀྱིས་ཕྱིན་པའི་ར་སྟོད་དགོན་པར་མཇལ་བྱུང་། མཇལ་མ་ཐག་སེམས་ལ་དགའ་སྐྱོ་འདྲེས་མ་འཕེལ་བྱུང་བ་ལ། དགའ་བ་ནི། རྗེ་ཚད་མའི་དགོན་པ་ཉག་གཅིག་ལ་མཇལ་བ་འདི་ཡིན་ལ། སྐྱོ་བ་ནི། འདིར་སྔོན་གྱི་རྣམ་པ་ཙམ་ལས་མེད་པ་དེ་རེད། དགོན་འདིའི་འདུ་ཁང་དང་ཆོས་གྲྭ་བཅས་ལ་མཇལ་བཞིན། སྔོན་གྱི་ལོ་རྒྱུས་དབང་མེད་དུ་ཡིད་ལ་འཆར་ཡོང་། དེ་ཡང་སྔོན་ཀུན་མཁྱེན་ཡོན་ཏན་རྒྱ་མཚོས་གསང་ཕུའི་གདན་རབས་མཛད་སྐབས། ཁོང་གིས་གསང་ཕུའི་གདན་ས་བ་དང་། གླིང་སྨད་ཆོས་རྗེ་ཟུང་འབྲེལ་གནང་། དགེ་འདུན་ཕལ་ཆེ་བ་རྗེ་བླ་མར་དད་ཀྱང་། ཉུང་ཤས་ཀྱིས་ཕྲག་དོག་གིས་རྡོ་བརྒྱབ་པས། གྲྭ་ཚང་གི་སྟོད་དུ་རྡོའི་ར་བ་བསྐོར་ཏེ། ཆོས་འཆད་ཉན་གནང་བས་ར་བ་སྟོད་དང་། དགོན་དེའི་ཆོས་གཞིས་གཉེར་ཚང་དང་བཅས་བླ་བྲང་ལ་སྦྱར་ཏེ་བྱ་བ་ཀུན་སྤངས་པས་བྱ་བྲལ་ཀུན་སྤངས་གྲྭ་ཚང་དང་། གསེར་ཟངས་ཞེས་པ་ནི། རྗེ་ཙོང་ཁ་བས་རྒྱལ་ཚབ་རྗེ་ལ་གསེར་ཟངས་གང་གནང་ནས། ཁྱོད་ཀྱིས་རྣམ་འགྲེལ་གྲྭ་ཚང་ཞིག་ཐོབ་ཤིག་གསུངས་པར། རྒྱལ་ཚབ་རྗེས་གསེར་དེ་སྨར་ཁམས་པ་གྲགས་པ་རྒྱལ་མཚན་ལ་གནང་སྟེ། རྣམ་འགྲེལ་གྲྭ་ཚང་ཞིག་གདབ་པར་བསྐུལ་བས། གསེར་ཟངས་དེ་བདེ་བ་ཅན་ར་སྟོད་དགོན་དེ་རྣམ་འགྲེལ་གྱི་འཆད་ཉན་གནང་སར་བསྒྱུར། འོ་ན་ར་སྟོད་དགོན་པ་འདི་གསང་ཕུའི་ར་སྟོད་གྲྭ་ཚང་དང་འབྲེལ་བ་ཇི་ལྟར་བྱུང་བ་ཡིན་ནམ། དེ་ནི་དགོན་པ་འདིའི་ངོ་སྤྲོད་ཀྱི་རྩོམ་ཡིག་མང་བོ་ཅི་ཡང་མི་སྨྲ་བའི་བརྟུལ་ཞུགས་བཟུང་ཡོད་མོད། རྗེས་སུ་གསང་ཕུའི་ར་སྟོད་གྲྭ་ཚང་དེ་སྙེ་ཐང་ལ་སྤོས་པ་ཡིན་པས། མིང་ཡང་སྔོན་བཞིན་དུ་ར་སྟོད་ཅེས་པའི་མིང་རང་འཇགས་སུ་བཞག། ར་སྟོད་དགོན་པ་འདིར་ཚད་མ་རྒྱ་ཆེན་པོ་དར་བས། སེ་འབྲས་དགེ་གསུམ་གྱི་སློབ་གཉེར་བ་དག་ཀྱང་ར་སྟོད་དུ་སློབ་གཉེར་དུ་འགྲོ་སྲོལ་ཡོད་ལ། འདིའི་བསྡུས་གྲྭའི་རིགས་ལམ་གཞན་དང་མི་འདྲ་བ་ཞིག་ཡིན་པས། བསྡུས་གྲྭ་ངེས་པར་དུ་ར་སྟོད་ནས་སློབ་གཉེར་བྱེད་སྲོལ་ཡོད། དེ་བས་སྙེ་ཐང་ནས་ཐད་ཀར་རྐང་འགྲོས་ཀྱིས་ར་སྟོད་བདེ་བ་ཅན་དུ་འགྲོ་བའི་ལམ་དུ་ཞུགས་ཏེ་སོང་ན། གྲོང་མཐའ་ཞིག་ན་ཡོད་པའི་དགོན་པ་ཆུང་ངུ་འདི་བོད་ཀྱི་ཚད་མ་རིག་པའི་སྒོ་འབྱེད་སའི་གྲྭ་ས་ཡིན་ཞེས་བཤད་ན་སུ་ཞིག་གི་རྣ་བར་འགྲོ་འམ། སྤྱིར་ན་རྣར་མི་འགྲོ་བ་ཞིག་གཏན་ནས་མེད་ཀྱང་། ལོ་རྒྱུས་ཀྱི་འདི་ལྟ་བུ་སུས་ཀྱང་རྣར་མི་འགྲོ་བ་ཞིག་ཏུ་གྱུར་འདུག། བོད་ཀྱི་དགོན་སྡེའི་ལོ་རྒྱུས་ལས་བཤད་ན། འདི་ནི་ཚད་མའི་དགོན་པ་ཡིན་ལ། དགེ་ལུགས་པར་འདི་ལྟ་བུའི་ཚད་མའི་དགོན་པ་ཞིག་འབྱུང་བ་ལས་གཞན་སུ་ཞིག་ལའང་འབྱུང་མི་སྲིད། དེ་ནི་ཚད་མ་ལ་ངོས་འཛིན་གང་འདྲ་ཞིག་འཛིན་པར་ཐུག་སྟེ། རྗེ་ཙོང་ཁ་བས་ཚད་མ་ནང་དོན་རིག་པའི་ རིག་པའི་བསྟན་བཅོས་རྨད་དུ་བྱུང་བ་ཞིག་ཏུ་དགོངས་པ་དེ་ཡིན། དེ་བས་རྗེ་ཙོང་ཁ་བ་དང་ཁོང་གི་སློབ་མ་དག་གིས་ཚད་མ་བསྟན་པའི་ལྕགས་རི་ཡིན་པར་མ་ཟད། ཚད་མའི་ལམ་རིམ་ཡང་གང་མང་ཞིག་མཛད་པ་དེ་ནི་དགོན་པ་འདི་འབྱུང་བའི་རྐྱེན་གྱི་གཙོ་བོ་ཞིག་ཡིན་པ་མཐོང་བྱུང་། ད་ལྟ་དགེ་ལུགས་པའི་བསྡུས་གྲྭ་བ་བྱིས་པ་དག་གིས་ཀྱང་ར་སྟོད་ཤེས་པ་ལས། དེ་དགོན་པ་ཞིག་ཡིན་མིན་ཤེས་མིན་ཅི་རིགས་ཡོད་སྲིད་མོད། ཀུན་གྱིས་ཤེས་པ་ནི། ར་སྟོད་བསྡུས་གྲྭ་ཞེས་བོད་ན་མིང་དུ་གྲགས་པའི་གཞུང་ལུགས་ཤིག་ཡོད་པ་དེ་རེད། དགོན་པ་འདི་དང་བསྡུས་གྲྭ་འདིས་བོད་ཀྱི་རིག་པའི་སྒོ་ཕྱེས་པ་ཡིན་ཞེས་བཤད་ན་དོན་ལ་གནས་པ་ཞིག་རེད། བཀའ་གདམས་པའི་བསྡུས་གྲྭ་གསར་གཏོད་བྱས་པ་ནས། དགེ་ལུགས་པ་དང་ས་སྐྱ་བས་དར་སྤེལ་བཏང་བས། ད་གཟོད་རིག་པའི་སྒོ་འབྱེད་བསྡུས་གྲྭ་ཞེས་བོད་ཀྱི་རིག་པ་ཐུན་མོང་མ་ཡིན་པ་ཞིག་ཏུ་ཆགས་པར་མ་ཟད། འཛམ་གླིང་གི་ཚད་མའི་ལོ་རྒྱུས་ནང་དུ་བོད་ཀྱིས་གསར་གཏོད་བྱས་པའི་རིག་པ་ངོམ་དུ་རི་བ་ཞིག་ཀྱང་ཡིན། ར་སྟོད་དགོན་པ་མ་ཆགས་པའི་སྔོན་དུ་གནས་དེར་སེར་ཁྱིམ་བདེ་བ་ཅན་ཞེས་དགོན་པ་ཞིག་ཡོད་ཅིང་། ཇོ་བོ་རྗེ་སྙེ་ཐང་དུ་བཞུགས་སྐབས། ཀ་བ་ཤཱཀྱ་དབང་ཕྱུག་གིས་གཙང་དགོན་དུ་བསྒྱུར་གནང་མཛད། མཚན་ཉིད་ཆེན་པོ་དར་བས། སེ་འབྲས་དགེ་གསུམ་མ་བྱོན་གོང་གི་གྲྭ་ས་ཆེན་པོ་དྲུག་གི་གྲས་སུ་བརྩི། རྗེས་སུ་གསང་ཕུ་ར་སྟོད་གྲྭ་ཚང་དེར་གནས་སྤར་བས། རིམ་བཞིན་རྒྱ་བསྐྱེད་དེ་གྲྭ་ཚང་གཅིག་དང་ཁང་ཚན་དགུ་བར་འཕེལ། དེ་དག་གི་གྲྭ་རྒྱུན་ཡུལ་ལུང་དེ་དག་ནས་ཕེབས་དགོས་པ་དང་། སྔོན་ཆད་གྲྭ་རྒྱུན་500་ལྷག་ཡོད་པར་བཤད། སྔོན་གྲྭ་ཚང་འདུ་ཁང་ཀ་བ་400འི་གཙང་ཁང་དུ། སྨན་འདམ་གྱི་དུས་གསུམ་སངས་རྒྱས་ཀྱི་ཐུབ་དབང་སྐུ་ནི་རྒྱལ་བ་འཇམ་དཔལ་རྒྱ་མཚོའི་ཐུགས་དམ་གྱི་རྟེན་ཡིན་པ། ཐོག་སོ་2ལྡན་ལ་ཉེ་སའི་སྒོ་སྲུང་དང་བཅས་རྟེན་སྐུ་མང་བོ། ཡང་སྟེང་ལི་མ་ལྷ་ཁང་ནང་ལི་མ་ཁོ་ནའི་སྐུ་བརྙན་བཞུགས་མོད། རིག་གསར་གྱིས་རྩ་མེད་དུ་བཏང་། སྔོན་ཆད་རིག་པ་སྨྲ་བ་དག་གིས་ཕྲག་དོག་དང་རྡོའི་འཇིགས་པ་ཕོག་པའི་དགོན་པ་འདི། སུ་ཞིག་གིས་ཕྲག་དོག་གིས་ཀྱང་བཤིག་མ་ཐུབ་ལ། སུ་ཞིག་གིས་རྡོ་ཡིས་ཀྱང་དཔའ་མ་ཞུམ་མོད། གནས་ལུགས་མི་བརྩི་བའི་བྱིས་པ་དག་གི་མདུང་ཁ་ནས་སུ་ཞིག་རྒྱལ་ཐུབ་བམ། བ་དན་དམར་པོ་བཏགས་པའི་མདུང་ཆུང་ཆུང་དེ་མེ་སྒྱོགས་འབུམ་ལས་གཏོར་ཤུགས་ཆེ་བས། དེ་དང་བསྡུར་ན་གྲྭ་བ་འགའ་ཡི་ཕྲག་དོག་གི་རྡོ་དེའི་གར་ཡང་མི་སླེབས་པ་ཞིག་རེད་ཨང་། ད་ལྟ་ཉམས་གསོ་གནང་བའི་གྲྭ་ཚང་འདུ་ཁང་ནང་། སྔོན་གྱི་སྐུ་བརྙན་དེ་དག་གི་སྐུ་ཚབ་གསར་བཞེངས་གནང་བ་དང་། བཀའ་འགྱུར། རྗེ་ཙོང་ཁ་བའི་གཟིམ་སྦུག་དང་བཞུགས་ཁྲི། ཀློང་རྡོལ་བླ་མ་རིན་པོ་ཆེའི་གསོལ་ལྕོག་གཞན་ཡང་ལྡེབས་རིས་རྙིང་བ་མང་བོ་བཅས་ཡོད། སྐུ་གསུང་ཐུགས་རྟེན་བསྐྱར་བཞེངས་བྱས་མོད། སྔོན་གྱི་དར་རྒྱས་དེ་ད་དུང་རྨི་ལམ་གྱི་ཚུལ་དུ་གྱུར་འདུག་ར་སྟོད་དགོན་ནས་མར་ཡོང་དུས། ལམ་འོག་ཏུ་ལྷ་རྒྱབ་སྤྲོད་ཅེས་པའི་ཕ་བོང་ཞིག་ལ། རྒྱབ་མདུན་གཉིས་ཀར་སྒྲོལ་མའི་སྐུ་བརྙན་རེ་ཡོད་པ་དེ་ནི། བླ་མ་རིན་པོ་ཆེའི་དགོན་དེར་འདོད་ཡོན་རྒྱས་ན་སློབ་གཉེར་ལ་གནོད་པས། འདོད་ཡོན་འགོག་པར་བཞེངས་པ་ཡིན་གསུངས། ད་ལྟ་དགོན་སྡེ་དག་འདོད་ཡོན་གྱིས་ཉམས་པར་བྱེད་ཀྱང་སྲིད་མོད། གྲྭ་བ་ཇེ་ཉུང་དུ་འགྲོ་བ་འདིས་དགོན་པ་སྟོང་བའི་ཉེན་ཁ་ཞིག་གིས་འཁྱིལ་འདུག་པ་འདྲ། དེ་བས་ངས་ཀློང་རྡོལ་བླ་མའི་འདོད་ཡོན་ལ་རྣམ་པ་རྒྱག་པའི་དུས་མཚུངས་སུ། དགེ་འདུན་འདུ་བའི་འཁོར་ལོ་ཞིག་བསྐོར་ཡོད་ན་ཅི་མ་རུང་སྙམ་བྱུང་། ད་ལྟ་ར་སྟོད་ཀྱི་ལུང་མདོར་བོད་ལྗོངས་ནང་བསྟན་སློབ་གྲྭ་བསྐྲུན་ཅིང་། དེ་ཡི་ཨར་ལས་རྒྱ་ཆེན་པོ་དེས་ར་སྟོད་དགོན་པ་དེ་བས་ཀྱང་ཉམ་ཆུང་བར་བྱེད། ཐེངས་འདིའི་ཀློག་འདོན་བྱས་ཚར། ཐེངས་རྗེས་མའི་ཀློག་འདོན་ལ་དུས་ལྟར་གསན་པར་དགའ་བསུ་ཞུ།